ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ར་ཤི་ཡ་ཡིས་ཡུ་ཀེ་རེན་དང་བེ་ལུ་རུ་སི་གི་མཐའ་འཁོར་དུ་དཔུང་དམག་ཆིག་འབུམ་50000་ལྷག་ཙམ་ཞིག་འགྲེམས་འཛུགས་བྱས་ཡོད་རེད་ཅེས་གསུངས་ཏེ། ར་ཤི་ཡ་ཡིས་བཙན་འཛུལ་བྱེད་སྲིད་པའི་རྟགས་མཚན་མངོན་གསལ་ཡོད་མུས་རེད་ཅེས་གསུངས་པ་དང་འབྲེལ། ར་ཤི་ཡ་དང་ཡུ་ཀེ་རེན་གྱི་ཛ་དྲག་དཀའ་རྙོག་དེ་སེལ་རྒྱུར་ཕྱི་འབྲེལ་འཐབ་ཇུས་ཀྱི་འབད་བརྩོན་དེ་དག་ལམ་ལྷོང་ཡོང་རྒྱུར་ང་ཚོས་འབད་བརྩོན་མུ་མཐུད་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། The United States and our allies and partners. ང་ཚོས་རང་གི་མཐུན་ཕྱོགས་རྒྱལ་ཁབ་ཚོ་དང་མཉམ་དུ་གྲོས་བསྡུར་བྱས་པའི་ཐོག་ནས་མུ་མཐུད་ནས་ཕྱི་འབྲེལ་འཐབ་ཇུས་ཀྱི་འབད་བརྩོན་བྱ་རྒྱུ་ཡིན། ཇི་སྲིད་ཕྱི་འབྲེལ་འཐབ་ཇུས་བརྒྱུད་ནས་འགྲོ་བ་མིར་དཀའ་སྡུག་ཚད་མེད་སྔོན་འགོག་བྱེད་ཐུབ་པ་དང་དྲག་ཤུགས་བེད་སྤྱོད་བྱེད་མི་དགོས་པར་ཐག་གཅོད་ཡོང་བའི་རེ་བ་ཡོད་པ་དེ་སྲིད་ཀྱི་བར་དུ་ང་ཚོས་ཐབས་ལམ་འདིའི་ཐོག་ལ་མུ་མཐུད་ནས་འབད་བརྩོན་བྱ་རྒྱུ་ཡིན། སྲིད་འཛིན་ཇོ་བྷའི་ཌེན་གྱིས་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ས་མཚམས་ནས་དཔུང་དམག་ཕྱིར་འཐེན་བྱས་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་གནས་ཚུལ་འདི་ཁུངས་ལྡན་ཡིན་མིན་ད་ལྟ་ར་འཕྲོད་བྱུང་མེད་པར་བརྟེན། ར་ཤི་ཡ་ཡིས་བཙན་འཛུལ་བྱེད་སྲིད་པའི་ཉེན་ཁ་དེ་ཡོད་མུས་རེད་ཅེས་གསུངས་ཡོད་པ་རེད། ཡང་སྲིད་འཛིན་ཇོ་བྷའི་ཌེན་གྱིས་ར་ཤི་ཡའི་མི་མང་ཚོ་ལ་ཁྱེད་ཚོ་ནི་ང་ཚོའི་དགྲ་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། To the citizens of Russia, you are not our enemy. ར་ཤི་ཡའི་སྤྱི་འབངས་མི་སེར་ཚོ་ལ་ཞུ་རྒྱུར། ཁྱེད་ཚོ་ང་ཚོའི་དགྲ་མ་རེད། ཨ་མི་རི་ཀ་དང་ནུབ་བྱང་དམག་དོན་ཆིངས་ཡིག་སྒྲིག་འཛུགས་ནི་ར་ཤི་ཡ་ལ་ཁ་གཏད་ལས་འགུལ་གྱི་ཉེན་ཁ་ཞིག་མ་རེད། དེ་བཞིན་ཨ་མི་རི་ཀ་དང་ནུབ་བྱང་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱིས་ཡུ་ཀེ་རེན་གྱི་ནང་ལ་མེ་ཤུགས་འབར་མདེལ་འགྲེམས་འཛུགས་བྱས་མེད། ང་ཚོས་ར་ཤི་ཡའི་མི་མང་གི་ཐོག་ལ་དམིགས་འབེན་བྱེད་ཀྱི་མེད། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཡུ་ཀེ་རེན་གྱི་ས་མཚམས་ཀྱི་ཉེ་འགྲམ་དུ་ར་ཤི་ཡའི་དཔུང་དམག་དམག་སྦྱོང་བྱེད་བཞིན་པ་དེ་དག་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསུངས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ཕོ་བྲང་ནས་དམིགས་བསལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གོང་ཞུས་གསལ་བསྒྲགས་འདི་གནང་ཡོད་པ་རེད། དེའི་བར་ན་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཨ་མི་རི་ཀ་དང་ནུབ་བྱང་དམག་དོན་ཆིངས་ཡིག་སྒྲིག་འཛུགས་དང་མཉམ་དུ་དམག་དོན་གྱི་ཐད་ལ་ཕྱི་གསལ་ནང་གསལ་དང་མེ་ཤུགས་འབར་མདེལ་འགྲེམས་འཛུགས་ཚོད་འཛིན་བྱ་རྒྱུ་དང་། དེ་མིན་བདེ་འཇགས་ཀྱི་གནད་དོན་གཞན་ཁག་གི་སྐོར་ལ་བཀའ་འཁྲོལ་བྱ་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་གཟའ་འཁོར་འདིའི་གཟའ་མཇུག་ཏུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ར་ཤི་ཡའི་སྲིད་འཛིན་ཕུ་ཏིན་དང་དེ་བཞིན་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་བཅས་དབུ་ཁྲིད་ཁག་གིས་བཀའ་འཁྲོལ་ལྷུག་པོ་གནང་པའི་རྗེས་སུ་ཡང་། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཐག་གཅོད་ག་འདྲ་ཞིག་གནང་མིན་དེ་ནི་སུ་ཞིག་གིས་ཀྱང་རྟོགས་པར་དཀའ་བར་གནས་མུས་ཡིན་པ་རེད། སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེའི་ལས་ཚབ་པ་ཁེ་རིན་ཇོན་ཕེ་ཡག་གིས་གསུངས་དོན། As we have said before, we ང་ཚོས་སྔོན་ནས་ཞུས་ཟིན་པ་ལྟར་དུས་ཚོད་ངེས་མེད་ཀྱི་ནང་ལ་བཙན་འཛུལ་བྱེད་སྲིད་པའི་གནས་སྟངས་ཤིག་ཡོད་མུས་རེད། དེ་ལྟར་ན་ཡང་གནས་ཚུལ་ཇི་བྱུང་ལ་ལྟོས་མེད་ཀྱིས་ཨ་མི་རི་ཀས་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡོད། རེས་གཟའ་ཟླ་བའི་ཉིན་མོ་ཡུ་ཀེ་རེན་གྱི་སྲིད་འཛིན་གྱིས་ར་ཤི་ཡ་ཡིས་བཙན་འཛུལ་བྱེད་སྲིད་པའི་རྟགས་མཚན་མངོན་གསལ་ཡོད་མུས་རེད་ཅེས་གསུངས་ཡོད་པ་རེད། Нам кажуть, ང་ཚོར་ཤེས་གསལ་བྱས་ན་བཙན་འཛུལ་བྱེད་རྒྱུའི་དུས་ཚིགས་དེ་ཕྱི་ཟླ་2་པའི་ཚེས་16་རེད། ང་ཚོས་དེའི་ཉིན་མོ་རྒྱལ་ཁབ་ཆིག་སྒྲིལ་གྱི་ཉིན་མོ་ལ་སྲུང་བརྩི་བྱས་ནས་འཛམ་གླིང་ཡོངས་ལ་ང་ཚོའི་ཆིག་སྒྲིལ་གྱི་ནུས་པ་དེ་གསལ་སྟོན་བྱ་རྒྱུ་ཡིན། དེའི་བར་ན་ཨ་མི་རི་ཀའི་གཞུང་གིས་ཡུ་ཀེ་རེན་ལ་ཨ་སྒོར་ས་ཡ་མང་པོའི་དམག་དོན་རོགས་རམ་གནང་གི་ཡོད་པ་དང་། དེ་བཞིན་གཟའ་ཟླ་བའི་ཉིན་མོ་རྒྱལ་ས་ཀིབ་ནང་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་དེ་གནས་སྤོ་གནང་རྒྱུར་བཀོད་ཁྱབ་གནང་ཡོད་པ་རེད། མཐའ་དོན་དུ་ནུབ་ཕྱོགས་པའི་དབུ་ཁྲིད་ཁག་གིས་ཕྱི་འབྲེལ་འཐབ་ཇུས་བརྒྱུད་ནས་ཡུ་ཀེ་རེན་གྱི་དཀའ་རྙོག་དེ་སེལ་ཐབས་སུ་འབད་བརྩོན་མུ་མཐུད་བྱེད་བཞིན་པ་ལྟར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འཇར་མ་ནིའི་སྲིད་བློན་སྐུ་ཞབས་ཨོ་ལབ་ཤོལ་ཚ་གིས་ར་ཤི་ཡའི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་མཉམ་དུ་ཡུ་ཀེ་རེན་གྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་དང་། དེ་ནི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་མཇལ་འཕྲད་ཐོག་མ་དེ་ཡིན་པ་རེད། འཇར་མ་ནི་ཐེ་བའི་རྒྱལ་ཁབ་གཞན་ཁག་ཅིག་གིས་སོ་སོའི་མི་སེར་རྣམས་ཡུ་ཀེ་རེན་ནས་གང་མྱུར་ཕྱིར་འཐེན་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད།